བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་སྐུ་ངོ་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱི་ཤེས་ཡོན་དང་ལས་དོན་ཉམས་མྱོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ཤེས་ཡོན་གོ་སྐབས་བཟང་པོ་ཐོབ་ཅིང་། ཕྱི་ལོ་1979ལོར་སིམ་ལ་གཏན་སློབ་ནས་འཛིན་རིམ་10པ་ཐོན། ཕྱི་ལོ་1989ཟླ་བ་3པའི་ཚེས་11ཉིན་བཞུགས་སྒར་རྡ་ས་རུ་རང་སྒེར་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐོག་མ་དེ་བསྐོངས་པ་དང་། སྐབས་དེར་རྒྱལ་ཁབ་25ཡི་སྐུ་ཚབ་ལྷན་འཛོམས་གནང་ཐུབ་པ་བྱུང་། ཕྱི་ལོ་1989ནས་1996བར་ཝཱ་ཎ་མཐོ་སློབ་དང་སུ་ཇཱ་བོད་ཁྱིམ་གཉིས་སུ་འཛིན་སྐྱོང་དང་སློབ་དགེའི་ལས་འཁུར་ཞུས། ཕྱི་ལོ་1994ནས་2004ཡི་བར་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཟུང་དྲུང་དང་དྲུང་ཆེ། དེ་ནས་ཚོགས་གཙོའི་འགན་འཁུར་ཞུས། ཕྱི་ལོ་1999ཟླ་བ་5པའི་ཚེས་5ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་འཕགས་བོད་འབྲེལ་མཐུད་ཚོགས་པ་གསར་འཛུགས་ཞུས་པ་དང་། ད་ལྟ་ཚོགས་གཞོན་གྱི་ལས་འཁུར་ཞུ་མུས། ཕྱི་ལོ་2019ནས་2015བར་རྒྱ་གར་མཐོ་སློབ་དང་སློབ་གྲྭ་ཁག་དེ་བཞིན་རྒྱལ་སྤྱིའི་ཚོགས་འདུ་ཁག་གི་ནང་བོད་དོན་གཏམ་བཤད་ཞུ་སླད་སྐུ་མགྲོན་དུ་ཆེད་བཅར་ལན་མང་ཞུས། དེ་བཞིན་སླར་ཡང་ཕྱི་ལོ་2011ལོར་བོད་མི་མང་སྤྱི་འཐུས་སྐབས་15པའི་དབུས་གཙང་ཕྱོགས་ཀྱི་སྤྱི་འཐུས་སུ་འོས་འདེམས་བྱུང་། དེ་རྗེས་སླར་ཡང་བོད་མི་མང་སྤྱི་འཐུས་སྐབས་16པར་དབུས་གཙང་ཕྱོགས་ཀྱི་སྤྱི་འཐུས་སུ་འོས་འདེམས་བྱུང་བ་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་དུ་འདེམས་ཐོན་བྱུང་བ་བཞིན་ལས་འཁུར་ཞུས། ཕྱི་ལོ་2013ནང་རྒྱ་གར་གཞུང་གིས་ཝཱ་ཎ་མཐོ་སློབ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའི་བསྐོ་གཞག་ཐོག་འགན་འཁུར་ཞུས། ཕྱི་ལོ་2015ལོར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སློབ་སྟོན་པ་བསྐོ་གཞག་ཐོག་འགན་འཁུར་ཞུས། ཕྱི་ལོ་2014དང་2015སོ་སོའི་ཧི་མ་ཅལ་ས་གནས་ཁག་བཞི་ཡི་ནང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་དང་སླར་གསོ་ཞུས། ཕྱི་ལོ་2006ནས་2021བར་དབུས་གཙང་ཕྱོགས་ཀྱི་སྤྱི་འཐུས་སྐབས་གསུམ་བསྟུད་མར་འོས་འདེམས་བྱུང་བ་དང་སྦྲགས། སྐབས་16པའི་གྲོས་ཚོགས་ཀྱི་ཚོགས་གཞོན་དུ་འདེམས་ཐོན་ཐོག་ལས་དོན་ཧུར་ཐག་ཞུ་རྒྱུའི་གོ་སྐབས་བཟང་པོ་དང་འབྲེལ། གྲོས་ཚོགས་གཙོ་སྐྱོང་དང་གྲོས་ཚོགས་ཀྱི་ཁྲིམས་སྒྲིག་ཁག་དང་། དེ་བཞིན་ཆབ་སྲིད་དང་འབྲེལ་བའི་དཔེ་དེབ་མང་དག་ཅིག་པར་སྐྲུན་སོགས་ཀྱི་ལས་དོན་ཐོག་ལམ་སྟོན་བྱ་རྒྱུའི་གོ་སྐབས་དང་། ལྷག་པར་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་དམིགས་བསལ་ཚོགས་ཆེན། དེ་བཞིན་བོད་དོན་ཐོག་མཁས་པའི་བགྲོ་གླེང་ཚོགས་འདུ་སོགས་གོ་སྒྲིག་ཞུ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་པར་གུས་ནས་དགའ་སྤོབས་བྱེད་བཞིན་ཡོད། འདས་པའི་ལོ་ངོ་33ལྷག་ནང་། རྒྱ་གར་དབུས་སའི་ཆབ་སྲིད་གནད་ཡོད་མི་སྣ་ཁག་དང་ཡང་ཡང་མཇལ་འཕྲད་ཞུས་པར་ད་ཆ་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཞུ་ཐུབ་པ་བྱུང་ཡོད། ཕྱི་ལོ་2021དང་ཕྱི་ལོ་2022ནང་ཆོས་ལུགས་མཐུན་འབྲེལ་གྱི་ཚོགས་འདུ་བཅར་བ་དང་། རྒྱ་གར་མཐོ་སློབ་ཁག་གིས་བོད་དང་རྒྱ་གར་བར་ལོ་རྒྱུས་ཐོག་ནས་འབྲེལ་ལམ་ཇི་ཡོད་དང་། བོད་ཀྱི་ཁོར་ཡུག་ཐོག་གཏམ་བཤད། རྒྱ་གར་ཆོས་རྒྱལ་ཀ་ལིང་ཀ་ཡི་གཟེངས་བསྟོད་ཕྱི་ཟླ་6པའི་ཚེས་11ཉིན་ཨོ་ཌི་ཡར་ཚོགས་པ་གནང་བ། རྒྱ་གར་གཙོས་རྒྱལ་སྤྱིའི་གསར་ལམ་ཁག་ནང་བོད་དོན་དང་འབྲེལ་བའི་བགྲོ་གླེང་མང་དག་ཅིག་གི་ཐོག་མཉམ་ཞུགས་བྱས། མདོར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཤེས་ཡོན་སྲིད་བྱུས་བསྐྱར་ཞིབ་ཚོགས་ཆུང་གཙོས་ཚོགས་ཆུང་ཁག་མང་དག་ཅིག་ནང་འགན་འཁུར་ཞུས། ལྷག་པར་༸གོང་ས་མཆོག་གི་བཀའ་དགོངས་བཞིན་བོད་ཀྱི་རྩ་དོན་སླད་ལས་དོན་རང་ནུས་ཅི་ནུས་ཞུས་དང་ཞུ་བཞིན་ཡོད་པ་བཅས། ཁོང་གི་ལོ་རྒྱུས་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནས་བོད་མི་མང་སྤྱི་འཐུས་ཚོགས་ཟུར་མི་རྗེ་སྐུ་ངོ་ཡེ་ཤེས་ཕུན་ཚོགས་མཆོག་ལ་ཡ་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་འབུལ་རྒྱུ་ནི་ས་གནས་ཀྱི་ཚོགས་གཙོ་དང་ཨ་ནི་དབུས་རྒྱུན་རྣམ་པ་ཆིབས་བསྒྱུར་གནང་རོགས་གནང་། ཕྱག་བརྡབ་རོགས་གནང་། ཐུགས་རྗེ་ཆེ། ཚང་མ་ཕྱག་བརྡབ་རོགས་གནང་། དགའ་བསུ་གནང་རོགས་གནང་། དབུས་ཀྱི་ཚོགས་གཙོ། ཀེ་ན་ཌ་ཚོགས་གཙོ། ས་གནས་ཀྱི་ཚོགས་གཙོ། དབུས་ཚོགས་གཙོ། དབུས་ཀྱི་རིག་གཞུང་འགན་འཛིན། ཕྱག་ཞུ་དེ་ཐོག་གནང་ཚང་མ་ལོ། ཐུགས་རྗེ་ཆེ། སྐུ་པར་ཞིག་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་ཟུར་མི་རྗེ་སྐུ་ངོ་ཨ་ཙརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་བཀའ་སློབ་སྙིང་བསྡུས་གནང་རྒྱུ། ཐོག་མར་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་སྒོ་གསུམ་གུས་པས་གུས་ཕྱག་སྔོན་དུ་ཕུལ་བ་དང་ཆབས་ཅིག་འཕགས་པའི་དགེ་འདུན་གྱི་སྡེ། ད་ག་ནང་བཞིན་དེ་རིང་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་ས་གནས། མངའ་རིས་སྤྱི་མཐུན་ཚོགས་པ་དབུ་བརྙེས་ནས་ལོ་ངོ་29་འཁོར་བའི་དུས་སྟོན་གྱི་གུང་ཚིགས་ཀྱི་གསོལ་སྟོན་ཐོག་ལ་ཡ་སྐུ་ངོ་ཚོགས་ཟུར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡུན་རིང་ཤོས་གནང་མཁན་སྐུ་ངོ་པད་མ་འབྱུང་གནས་མཆོག་དང་། ད་ག་ནང་བཞིན་སྤྱི་འཐུས་ལས་ཐོག་སྐུ་ངོ་ཕུར་བུ་རྡོ་རྗེ་ལགས་མཆོག་ད་ག་ནང་བཞིན་གྱི་སྤྱི་འཐུས་ཕྱག་སྦྲེལ་ང་ཚོས་གནང་མྱོང་མཁན་སྤྱི་ཟུར་སྐུ་ངོ་ཟླ་སྒྲོན་ལགས་མཆོག་དང་། སྐུ་ངོ་ངག་དབང་ཐར་པ་ལགས་མཆོག་དེ་རིང་འདིར་རྣམ་པ་ཚོས་ཆེ་མཐོང་དང་གུས་བརྩི་ཆེན་པོའི་ངང་ནས་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པ་ནས་རྩ་བའི་དེ་རིང་དབུ་བརྙེས་པའི་ཉིན་མོའི་གི་དུས་སྟོན་སྲུང་བརྩི་དང་གསོལ་ཚིགས་འདེགས་འབུལ་ཆགས་ཀྱི་ཡོད་རེད། ཡིན་ནའི་དེ་རིང་འདི་ལ་ཡ་ཨ་ནི་སྐུ་ངོ་ཚོགས་གཙོ་ཟུར་པ་མཆོག་དང་ང་གཉིས་ལ་ཡ་དམིགས་བསལ་གྱི་འདས་པའི་སོ་སོའི་མི་ཚེའི་ནང་ལ་ཡ་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་སྐལ་བཟང་གི་གོ་སྐབས་རྒྱལ་དབང་ཐམས་ཅད་མཁྱེན་པའི་གི་བླ་ན་མེད་པའི་ཐུགས་རྗེ་བཀའ་དྲིན་གྱི་གོ་སྐབས་བྱུང་བ་རེད། དེ་འདྲ་ཡིན་ཙང་དེ་རིང་འདིའི་མཛད་སྒོའི་ཐོག་ལ་ཡ་དངོས་གནས་ཀྱི་སྔས་མ་མཇལ་མྱོང་བ། མཇལ་བ་ཙམ་མ་ཟད། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་སྣ་ཚོགས་ནང་ལ་ཡ་ཕྱག་ལས་གནང་མྱོང་མཁན་གྱི་ནི་རྒན་རབས་མང་པོ་ཞེ་པོ་ཅིག་ཆེ་མཐོའི་མི་སྣ་མང་པོ་ཆིབས་བསྒྱུར་གནང་ཤག་དེ་ག་ནང་བཞིན་ད་ལྟའི་ཚོགས་ཁང་ནང་ལ་ཕལ་ཆེར་ད་ང་ཚོས་ཟུར་ཙམ་ཟུར་ཙམ་ང་ཚོ་མཇལ་འཕྲད་བྱུང་བ་ཙམ་མ་གཏོགས། རྒྱང་རིང་པོའི་གི་ཐོག་ནས་ངོ་ཤེས་པ་མང་པོ་དེ་རིང་འདིར་ཆིབས་བསྒྱུར་གནང་ཤག་དེ་རིང་འདིའི་ཚོགས་ཁང་ཆེན་པོའི་ནང་ལ་ཡ་ཕྱག་ལས་འགན་འཁུར་གནང་བཞིན་པའི་ཐོག་ལས་དེ་རིང་དམིགས་བསལ་གྱི་ཨ་ནི་མཛའ་བརྩེ་ལྡན་པའི་ཐོག་རྣམ་པ་ཚོས་ཆིབས་བསྒྱུར་གནང་བ་ལ་ཡ། སོ་སོས་མི་ཚེ་ནང་ལ་ཡ་ལས་ཀ་བྱས་པ་འདི་བྱེད་གོ་ཆོད་བཞག་བསམ་པ་བཟོ་འདྲ་ཅིག་གི་དགའ་ཚོར་དཔག་མེད་དུ་བྱུང་། ལྷག་པར་དུ་ད་ལྟའི་ནིའུ་ཡོག་དང་ནིའུ་ཇར་སི་གི་རྒྱུན་ལས་ཐོག་མར་བཙུགས་པ་ནས་ད་ལྟ་བར་ཕྱག་ལས་གནང་མཁན་དང་ད་ལྟ་ལས་ཐོག་དང་། ད་ག་ནང་བཞིན་དབུས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་པ་ཚོས་ནིའུ་ཡོག་ནིའུ་ཇར་སི་ནས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དབུས་རྒྱུན་ལས་ཀྱི་རིག་གཞུང་འགན་འཛིན་ཡང་ནིའུ་ཡོག་ནིའུ་ཇར་སི་ནས་ཆགས་བསྡད་ཡོད་རེད། དེ་རིང་གཅིག་བྱས་ན་མངའ་རིས་སྤྱི་མཐུན་ཚོགས་པ་ཡར་རྒྱས་ནང་ནས་ཡར་རྒྱས་གོང་འཕེལ་འགྲོ་ཡས་ཀྱི་འདི་ནས་མར་ལོ་ཤས་ནང་ལ་ཡ་མངའ་རིས་སྤྱི་མཐུན་ཚོགས་པ་ས་གནས་ནང་བཙུགས་གནང་བ་རེད། དེ་ཡིན་ནའི་ཚགས་ཚུད་པོ་དང་སྤུས་དག་པོ་དེ་རིང་དབུས་ཀྱི་ནང་ལ་འདེམས་ཐོན་དུ་བྱུང་ཡོད་རེད། བྱས་ཙང་ངས་འཚམས་འདྲི་དང་སྦྲགས་བྱས་རྣམ་པ་ཚང་མ་ལོ་ལ་ཡ་མཛའ་བརྩེ་དང་ལྡན་པའི་གུས་བརྩི་ཆེན་པོའི་ངང་ནས་ཐོག་མར་སྙིང་ཐག་པ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་བྱེད་ཞུ་ཡས་ཡིན། དེ་རིང་ང་རང་ཚོའི་བོད་གཞོན་ལྷན་ཚོགས་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞི་རྒྱ་ཆེ་ཤོས་ཀྱི་དབུ་བརྙེས་པའི་ཉིན་མོ་ཡང་ཆགས་ཀྱི་ཡོད་རེད། བོད་གཞོན་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་52། ཆབ་སྲིད་ཀྱི་ཉིན་མོ་གནད་འགག་ཅིག་ཡང་ཆགས་ཀྱི་ཡོད་རེད། དེ་རིང་ང་ཚོའི་རིག་གཞུང་འཁྲབ་སྟོན་དང་ གསོལ་ཚིགས་འདི་གོ་སྒྲིག་དེ་ང་ཚོ་རྣམ་པ་ཚོའི་གནས་སྟངས་ལ་དཔག་པའི་གོ་སྒྲིག་ཁོ་རང་བཞིན་གྱིས་ད་ཚད་ཕྱི་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཅིག་བྱས་ན་ང་ཚོ་འདིར་ཡོང་བྱས་ཞེ་པོ་ཅིག་གི་གཏམ་བཤད་རིང་པོ་བྱས་བསྡད་པ་ཡིན་ན་ལན་པོ་ཡང་མེད་པའི་བཟོ་འདྲ་ཅིག་འདུག་སྟེ། ཡིན་ནའི་གང་ཟག་ངའི་བཟོ་འདྲ་ཅིག་ཧ་ལམ་ད་མི་ཚེ་ནང་ལ་ཡ་ང་ཚོ་ཨ་རི་ནང་ལ་ཡ་མི་1000་ཕྱིན་པའི་རྗེས་ལ་བོད་རིགས་མང་པོ་དེ་ཆིབས་བསྒྱུར་བསྐྱངས་ཡོད་རེད། ད་ཧ་ལམ་ཨ་རི་དང་ཁེ་ན་ཌ་གཉིས་ནང་ལ་ཡ་སྟོང་ཕྲག་35 40་མ་ཟིན་ཞིག་ཡོད་རེད། ཡིན་ནའི་ངའི་མི་ཚེ་ནང་ལ་ཡ་དེ་རིང་སྟོབས་ཆེན་རྒྱལ་ཁབ་ནང་ལ་ཡ་གོམ་པ་བརྒྱབ་པ་དང་པོ་དེ་ཡིན། དེ་རིང་ང་དེ་རྣམ་པ་ཚོ་དང་ཉེ་པོ་བྱས་ནས་མཇལ་འཕྲད་བྱེད་ཡས་ཀྱི་གོ་སྐབས་བཟང་པོ་འདི་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པ་ལ་ཡ་དང་ཚོགས་མང་ཡོངས་རྫོགས་ལ་ཡ་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། དང་པོ་དེ་ལ་ཡ། རྩ་བའི་འདས་པའི་མི་ལོ་33 34་ནང་ལ་ཡ། སྤྱི་ཚོགས་ནང་ལ་ལས་ཀ་བྱས་ནས་རྒྱལ་ཁབ་ཉི་ཤུ་རྩ་གྲངས་ཤིག་ནང་ལ་འགྲོ་ཡག་གི་གོ་སྐབས་བྱུང་། ཡིན་ནའི་འགྲོ་བ་དེ་གས་དེ་མང་ན་ཉི་མ་བདུན། 97་ནས་བྱས་བྱས་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་བླ་ན་མེད་པའི་མཛད་འཕྲིན་གྱི་དེ་གོ་སྐབས་བཟང་པོ་དེ་ཐོབ་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ལ་གཏམ་བཤད་བྱེད་ཀྱི་གོ་སྐབས་ཡང་བྱུང་། དེ་2000་ལོར་རེད། ཞི་བའི་གོམ་བགྲོད་ཧྥ་རན་སི་གི་ད་ལྟ་ནིས་ནས་བྱས་ནས་སྦེལ་ཇི་ཡམ་དང་ཨི་ཊ་ལི། ཇི་ནི་ཝ་ལ་ཡང་གོམ་བགྲོད་བྱས་ནས་བཅར་ཡས་བྱུང་། སྐབས་དེ་དུས་ཆ་བཞག་པ་ཡིན་ན། སུད་སི་རྒྱལ་ཁབ་ནང་ལ་ཡང་གུང་སེང་ཕྱིན་བྱས་དེ་རིང་སང་ཉིན་དུས་ཚོད་རྫོགས་ཁ་ལམ་དེ་ལ་ཡི་གེ་གནང་བྱས་ད་ལོག་དགོས་རེད་ད་ཟེར་ཡས་ཀྱི་དུས་ཚོད་དང་། ཧྥ་རན་སི་ལ་ཡང་ལོ་12 13་འགྲོ་བའི་བོད་རིགས་འདི་འདྲ་ཐུག་བྱས་ད་ལྟའི་ང་ལ་ཡང་ཤོག་གུ་རག་མ་སོང་ཟེར་ཡས་ཀྱི་མ་གཏོགས་ད་ལྟ་ནང་བཞིན་གྱི་བོད་མི་སྟོང་ཕྲག་མང་པོ་ཕ་གིར་སྐྱབས་བཅོལ་ཞུ་ཡས་ཀྱི་དེ་དུས་སྐབས་སུ་ལ་གོ་སྐབས་དེ་ཡོད་མ་རེད། སྦེལ་ཇི་ཡམ་ལ་ཡང་བོད་པ་བདུན་འདུག་ཨི་ཊ་ལི་ལ་ཡང་བོད་པ་ཕལ་ཆེར་མང་ང་རེད། ཕལ་ཆེར་ད་20 30་ནང་སོ་རེ་གཅིག་འདུག་བྱས་ཙང་དེ་འདྲའི་གི་དུས་ཚོད་ཅིག་ལ་ཡ། ཤེས་བྱ་ཡོན་ཏན་གང་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་མི་སོ་སོ་ལ་ཡ་གོ་སྐབས་འདི་གཞི་རིམ་དམའ་རིམ་མཐོ་རིམ་འབྲིང་རིམ་ཆ་ཚང་ལོ་གོ་སྐབས་རག་པ་རེད། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྣ་ཚོགས་ནང་ལ་ཡ་ལས་ཀ་བྱེད་གོ་སྐབས་བྱུང་བ་རེད། སྡིངས་ཆ་སྣ་ཚོགས་ནང་ལ་ཡ་ཤེས་ཡོན་གྱི་ཐོག་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་དྲིན་གྱིས་ཝཱ་ར་ཎ་སི་ལ་ཡ་ལོ་གསུམ་ཙམ་ལས་ཀ་བྱེད་གོ་སྐབས་བྱུང་། ཤེས་ཡོན་བསྟི་གནས་ནང་ལ་ཡ། འཛིན་སྐྱོང་ཆ་བཞག་པ་ཡིན་ན་ཝཱ་ར་ཎ་སི་དང་དེ་ག་ནང་བཞིན་གྱི་སུ་ཇཱ་བོད་ཁྱིམ་སློབ་གྲྭའི་ནང་ལ་ཉག་ཕྲ་བའི་སྐབས་སུ་སློབ་གྲྭ་ལོ་གང་ཚང་ལོ་སློབ་འཇུག་རང་ཡོད་པ་རེད། དེ་རིང་སྤུ་གུ་50་སླེབས་ཀྱི་རེད། སང་ཉིན་100་སླེབས་ཀྱི་རེད། གནངས་ཉིན་200་སླེབས་ཀྱི་རེད། སློབ་འཇུག་ལོ་གང་ཚང་ཡོད་པའི་སློབ་གྲྭ་དེ་དུས་ད་བོད་ནས་ཚུར་བྱེས་འབྱོར་མང་ཡོང་མཁན་མང་པོ་ཡོད་རེད། ད་ཅི་ད་ལྟ་ཚོགས་གཙོས་གསུངས་པ་ནང་བཞིན་གྱི་དེ་ནས་ཡང་སློབ་ཕྲུག་མང་པོ་ཞེ་པོ་ཞིག་འདུག་ཅེས་བྱས་གསུངས་དུས། སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུང་གི་རེད། ང་ཚོས་ས་ཆ་སྟོང་པ་གཅིག་ལ་འགྲོ་བའི་ནས་བོད་པ་མི་གཅིག་མཐོང་ཡོང་དུས། དེ་ཧ་ལམ་ཡང་ན་རྡོ་རྗེ་གླིང་ནས་སོ་སོའི་སློབ་མ་བྱེད་མྱོང་རྒྱུ། ཡང་ན་སིམ་ལ་ལ་དེ་བ་ལ་སློབ་མ་བྱེད་མྱོང་རྒྱུ། ཡང་ན་ཌལ་ཧོ་སི་ལ་སློབ་མ་བྱེད་མྱོང་རྒྱུ། ཡང་ན་ཝཱ་ར་ཎ་སི་ལ་སློབ་མ་བྱེད་མྱོང་རྒྱུ་དེ་འདྲ་བྱས་འདུག་ཅེས་བྱས་གསུངས་པ་ནང་བཞིན་གྱི་དེ་རིང་འདི་དེ་འདྲའི་གོ་སྐབས་དུ་བྱུང་བ་རེད། དེ་འདྲ་ཡིན་ཙང་། འཛིན་སྐྱོང་གི་ཐོག་ལ་རེད། ཆབ་སྲིད་ཀྱི་ཐོག་ལ་རེད། ཤེས་ཡོན་གྱི་ཐོག་ལ་རེད། སྤྱི་ཚོགས་ཞབས་ཞུ་གི་ཐོག་ལ་ཆ་བཞག་པ་ཡིན་ན་ད་རྣམ་པ་ཚོ་ད་ལྟ་དེ་ཨ་རིའི་ནང་ལ་ཡ་བཅའ་བཞུགས་གནང་བྱས་ཕྱག་ལས་གནང་དགོས་རེད། ད་ལྟ་ཡིན་ནའི་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་བོད་མི་མང་ང་དེ་དབྱར་ཚོང་དགུན་ཚོང་ལ་ཡ་འཚོ་བསྡད་ཀྱི་ཡོད་རེད། སོ་སོའི་མི་ཚེ་ནང་ལ་ཡ་97་ནས་བཟུང་བྱས། དུས་ད་ལྟ་བར་ལ་ཡ་ཚུར་མ་ཡོང་བར་ལ་བོད་པའི་སྤྱི་ཚོགས་ཀྱི་དགུན་ཚོང་ལ་ཡ་སྐུ་ངལ་དབུ་བཞུགས་ཐོག་ནས་བོད་ནང་ལ་ཡ་59་ནས་བཟུང་བྱས་ཨ་ནི་བོད་མི་ཁྲི་ཚོ་མང་པོའི་ཚེ་སྲོག་ཏུ་ཕྱིན་པའི་ཚུལ་སྨོན་ལམ་རྒྱས་འཛོམས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ཕྱོགས་དབུ་བཞུགས་ཐོག་ནས་ཨ་ནི་འདུག་སེ་གོ་སྐབས་བྱུང་བ་རེད། དེ་ག་ནང་བཞིན་སྤྱི་ཚོགས་ཞབས་ཞུ་ལ་ཆ་བཞག་པ་ཡིན་ན་མངའ་རིས་སྤྱི་མཐུན་གྱི་གཅིག་ཕན་གཅིག་གྲོགས་ནང་ཁུལ་རོགས་པ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་མངའ་རིས་སྤྱི་མཐུན་ཚོགས་པའི་གི་སྤྱི་ཚོགས་ཞབས་ཞུ་ཆབ་སྲིད་ཀྱི་ལས་དོན་གཅིག་ཕན་གཅིག་གྲོགས་ཆོས་ཕྱོགས་ཀྱི་བྱ་བ་དེ་གའི་ཆ་ཚང་ལོ་བོད་མིའི་སྒྲིག་འཛུགས་དང་བོད་གཞུང་ལ་དབུ་འོག་དཔུང་འདེགས་དང་ཕྱར་གྲུ་མཉམ་འདེགས་ཀྱི་ལས་འགན་ཅིག་ཡང་ཆགས་ཀྱི་ཡོད་རེད་ཅེས་བྱས་ དེ་ངས་ཅིག་དེ་རིང་རྣམ་པ་ཚོ་ལ་ཡ་ད་རྩ་བའི་རྣམ་པ་ཚོ་མ་གསན་པ་ཅིག་དང་རྣམ་པ་ཚོས་ཀྱི་ནམ་རྒྱུན་མ་གསན་པ་ཅིག་ངས་དེ་རིང་གསར་པ་གང་ཡང་ཞུ་ཡ་ཡོད་མ་རེད་དེ། ཡིན་ནའི་དེ་རིང་འདིར་སླེབས་པའི་ཞོར་ལ་ཡ་དེ་རིང་ང་ཚོའི་འདུ་འཛོམས་འདི་ཡང་བོད་པའི་རྩ་དོན་གཅིག་དང་བོད་མི་རིགས་གཅིག་དང་བོད་མི་རིགས་ཀྱི་ཨ་ནི་རིག་གཞུང་གཅིག་དང་ང་ཚོས་འདི་ཡང་ཆབ་སྲིད་ཀྱི་གནད་དོན་གཅིག་ལ་ཡ་ངོས་འཛིན་ཞུ་ཆོག་པ་ཅིག་རེད་ཞུ་ཡ་ཡིན་ངས་དེ་རིང་། མངའ་རིས་སྤྱི་མཐུན་ཚོགས་པ་དབུ་བརྙེས་ཀྱི་བཙན་བྱོལ་ནང་ལ་ཡ་གནད་འགག་འདི་ང་ཚོས་མཁྱེན་དགོས་ཀྱི་ཡོད་རེད། ལོ་རྒྱུས་ལྡན་པའི་བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་ལྡན་པའི་ང་རང་ཚོའི་གཞུང་འགྲིམ་པོའི་ནང་ལ་ཡ་མཇལ་འདུག་བ། སྐོར་གསུམ་གནས་ཀྱི་བྲན། བར་དབུས་གཙང་རུ་བཞི་ཆོས་ཀྱི་བྲན། སྨད་མདོ་ཁམས་སྒང་དྲུག་བླ་མའི་བྲན་བྱས་བྱས་དེ་འདྲའི་གི་ལོ་རྒྱུས་ནང་ལ་ཡ་མཇལ་ཡོད་རེད། གཟིགས་ཡས་ཡོད་རེད། བྱས་ཙང་མངའ་རིས་འདི་གནས་ཀྱི་ཨ་ནི་ཁྱད་པར་ཅན་གྱི་ས་ཁུལ་ཅིག་ཡིན་པ་འདི་ངས་རྣམ་པ་ཚོ་ལ་ཡ་རྩོམ་བྱས་ཞུ་གི་ཡོད་མ་རེད། དེ་གའི་ང་ཚོ་ལོ་རྒྱུས་ནང་མཇལ་ཡོད་རེད། དེ་ག་ནང་བཞིན་གྱི་གནས་གངས་དཀར་ཏི་སེ། གངས་རི་ཡོངས་ཀྱི་རིགས་ཀྱི་རྒྱལ་པོ་ཞེས་བྱས་བདེ་མཆོག་གི་གནས་གངས་དཀར་ཏི་སེ་གི་སྐུ་མདུན་ལ་ཡ་ཨ་ནི་རྟ་ལོ་སྐོར་ཕྱག་གནས་ཙཱ་རི་ལ་ཡ་སྤྲེལ་ལོའི་སྐོར་ཕྱག་གནས་ཁ་བ་དཀར་པོ་ལ་ཡ་ལུག་ལོའི་སྐོར་ཕྱག་བྱས་བྱས་དེ་འདྲའི་གི་རྩ་ཆེན་གྱི་ཨ་ནི་གནས་གཅིག་གི་ནང་ནས་ཨ་ནི་རྟ་ལོའི་ལོ་ལ་སྐོར་ཕྱག་ཞུ་སའི་གི་གནས་གངས་དཀར་ཏི་སེ་གི་སྐུ་མདུན་ལ་ཡ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་བསྟན་བོད་ཆོས་ལྡན་ཞིང་ཁམས་ཀྱི་བསྟན་སྲིད་ལྷག་པར་དུ་ས་ཁུལ་ཡོངས་རྫོགས་ཀྱི་འཚོ་རྟེན་གཞི་རྟེན་ཡག་པོ་ཡོང་ཡ་ལ་ཡ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་1681བོད་ཟླ་4པའི་ཚེས་15ནས་བཟུང་བྱས་ཨ་ནི་ད་ལྟའི་ང་ཚོའི་རྣམ་པ་ཚོས་དར་ཆེན་སྐུ་བཞེངས་གནང་སྲོལ་ཡོད་པ་འདི་སྔ་པོ་ནས་ད་ནས་བརྩིས་པའི་ལོ་460ལྷག་ཙམ་གྱི་ཡོད་པའི་ལོ་རྒྱུས་ཅིག་གི་ཨ་ནི་དར་ཆེན་སྐུ་བཞེངས་འདི་གནང་གི་ཡོད་རེད། བོད་ལ་དོན་རྐྱེན་མ་བྱུང་བར་དུ། 59གི་བོད་ལ་དོན་རྐྱེན་མ་བྱུང་བར་དུ་ལ་ཡ། རྒྱལ་མཆོག་ལྔ་པ་ཆེན་པོ་ནས་བཟུང་སྟེ། སྐུ་ཕྲེང་14འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རྒྱལ་དབང་ཐམས་ཅད་མཁྱེན་པའི་ཕར་ལ་ཡ། སྡེ་པ་གཞུང་གི་སྐུ་ཚབ་བཏང་བྱས་4པའི་ཚེས་15གི་སྔོན་ལ་ཡ་ཕ་གའི་རླུང་རྟ་དར་འཛུགས་སྒྲེང་འཛུགས་མ་གནང་གི་གོང་ལ་ཡ་འབྱོར་བ་གོ་གི་ཡོད་རེད། དེའི་ཉིན་མོ་དེ་ལ་ཡང་སྡེ་པ་གཞུང་གི་སྐུ་ཚབ་འབྱོར་བའི་ཐོག་ནས་ཨ་ནི་དར་ཆེན་སྐུ་བཞེངས་གནང་སྲོལ་འདུག་ཞུ་བ་རེད། བོད་ལ་ཡང་དོན་རྐྱེན་བྱུང་ནས་བོད་ས་ཡོངས་རྫོགས་ལ་རྒྱ་ནག་གིས་བཙན་འཛུལ་བྱས། བཙན་གནོན་བྱས། དྲག་གནོན་བྱས། རྩུབ་གནོན་བྱས། རིག་གནས་ཡོངས་རྫོགས་ལ་རྩ་མེད་བཟོས་བྱས། རིག་གནས་བཅུ་ག་ལ་རྩ་མེད་བཟོས་བྱས། རྩ་བརླག་ཏུ་བཟོས་བྱས། ཤུལ་ཙམ་ཡང་མ་ལྷག་མ་བཟོས། མ་ལྷག་ཡང་མ་བཟོས་ཀྱི་བྱས་ཇུས་བཏིང་པ་རེད་དེ། ཇུས་ངན་བཏིང་པ་རེད་དེ། ཇུས་ངན་དེ་གིས་དེ་རྒྱ་ནག་གི་དཔོན་རིགས་ལྔ་འཕོ་འགྱུར་ཕྱིན་པ་རེད་དེ། ད་ལྟ་ལམ་ལྷོང་བྱུང་ཡོད་མ་རེད། དེ་ང་ཚོའི་བོད་མི་རིགས་ཀྱི་ལ་རྒྱ་རེད། བོད་མི་རིགས་ཀྱི་གཟི་བརྗིད་རེད་ཅེས་ནས་ཞུ་གི་ཡོད། 1981ལ་ཡ། མངའ་རིས་ས་ཁུལ་གང་ས་ནས་ཡོང་བའི་བཞུགས་སྒར་རྡ་རམ་ས་ལ་ལ་ཨ་ཞང་ཚེ་རིང་ཆོས་འཕེལ་ཞིང་གཤེགས་གཙོས་པའི་ཁོང་རྣམ་པ་ཚོ་རྒན་གཞོན་བར་གསུམ་མི་སྣ་བརྒྱད་འཛོམས་བྱས། ད་ང་ཚོ་བོད་ལ་ཡ་དོན་རྐྱེན་བྱུང་བ་རེད། བཙན་བྱོལ་ནང་ལ་ཡ་ང་ཚོ་ད་ཡོད་རེད། རུག་རུག་བྱས་ནས་ཡོད་རེད། རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་གྱིས་ཡོངས་རྫོགས་ཡོད་རེད་དེ། ཡིན་ནའི་ང་རང་ཚོ་བོད་ནང་ལ་ཐུན་མོང་མ་ཡིན་པའི་གི་མངའ་རིས་ས་ཁུལ་ནང་ལ་ཡ་ཆོས་དང་རིག་གཞུང་མི་རིགས་རྒྱུན་འཛིན་གྱི་ཐོག་ལ་ཡ་ང་ཚོ་མཉམ་དུ་ལ་ཡ་ག་རེ་གནང་ཡ་འདུག་ལྷག་པར་དུ་དར་ཆེན་སྐུ་བཞེངས་འདི་ཨ་ནི་ང་ཚོའི་དམིགས་བསལ་གྱི་ཁྱད་པར་ཅན་ཅིག་རེད། དེ་གའི་ཐོག་ལ་ཡ་དགོངས་པ་ག་འདྲ་བཞེས་དགོས་འདུག་ཅེས་ནས་གྲོས་བསྡུར་གནང་བྱས། དོན་ཚན་གསུམ་ཅིག་བསྐོ་བཞག་གནང་བྱས། འཛིན་སྐྱོང་བཀའ་ཤག་ལ་ཡ་81ལ་ཡ་ཡར་ཕུལ་གནང་བའི་ལོ་རྒྱུས་ཡོད་རེད། དེ་གའི་རྣམ་པ་ཚོས་ད་ལོ་རྒྱུས་གཞུང་མང་ལྗགས་ཀློག་གནང་ན་དེ་གའི་ཆ་ཚང་ལོ་དུས་དེབ་ནང་ལ་ཡ་ཡོད་རེད། དེ་ནས་རིམ་པས་ལ་ཡ་ཚོགས་འདུ་རིམ་པས་ཚོགས་བྱས། ཐོག་མར་མངའ་རིས་སྐྱིད་སྡུག་བཙུགས་པ་རེད། གཅིག་ཕན་གཅིག་གྲོགས། རིག་གཞུང་སྲུང་སྐྱོབ། མི་ཉམས་རྒྱུན་འཛིན་ཆེད་དུ། 85 86 85འི་ལོ་མཇུག་དང་86གི་འགོ་སྟོད་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་ལ་ཡ་དཔལ་དུས་འཁོར་དབང་ཆེན་གནང་བའི་སྐབས་སུ། ཨ་ནི་བོད་ལ་ཡ་ཅུང་ཟད་ཅིག་གུ་ཡངས་བྱུང་བའི་གི་དེའི་ཐོག་ནས་སྤུ་རེང་ནས། གཞིས་བཞུགས་སྤུན་ཟླ་25ཨ་ནི་སྤུ་རེང་ནས་བཙན་བྱོལ་ནང་ལ་ཕེབས། གནས་མཆོག་རྡོ་རྗེ་གདན་ལ་ ཕེབས། སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་ཞུས། ཨ་ནི་དེ་ནས་རིམ་པས་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་བཅར་ཐོག་ལ་ཡ། ད་གང་ལྟར་ལོ་26་ནང་ལ་ཡ་བོད་ལ་རྒྱ་ནག་དམར་པོའི་གི་སྡུག་སྦྱོང་མནར་གཅོད་ཀྱིས་སེམས་ཅན་སྒོ་ཕྱུགས་ལ་ཡ་རྩྭ་ཁ་བཟང་ང་ཡོང་གི་མི་འདུག་མི་འཚོ་བ་བྱེད་ཡ་ལ་གང་ཟག་ཅིག་ང་རང་ཚོས་མི་འཚོ་བ་བྱས་པ་ལེན་པ་ནས་ཆུ་ཀླུང་མེད་པ། ཆར་རླུང་མེད་པ། ཡུལ་ཆུ་དཀོན་པ་འདི་འདྲའི་ཐོག་ནས་སོ་ནམ་ཞིང་ལས་ཡང་འདེབས་འཛུགས་ཡོང་གི་མི་འདུག་ལྷ་ཀླུ་ཡི་དྭགས་ཐམས་ཅད་འཁྲུགས་བཞག་མི་ཐང་ཐང་ཡོད་པ་ཡིན་ནའི་ཨ་ནི་ཐོབ་རྒྱག་གོ་རྒྱག་ལ་ཡ་འདས་གྲོངས་འགྲོ་གི་འདུག་དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སླར་ཡང་བོད་ལ་ཡ་དར་ཆེན་སྐུ་ཕྲེང་སྒྲིག་འཛུགས་གནང་ཡ་གི་ཕལ་ཆེར་གོ་སྐབས་བཟང་པོ་འདུག་དེ་འདྲ་ཡིན་ཙང་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་བྱས། ཁ་བཏགས་ཨ་ཤི་གཅིག་དང་། ནང་མཛོད་གཅིག་དར་ཚོན་སྣ་ལྔ་ལྡན་པ་སྐྱབས་མགོན་རིན་པོ་ཆེ་གིས་གནས་མཆོག་རྡོ་རྗེ་གདན་ལ་ཡ་ཉིན་གཅིག་སྒྲུབ་ཞག་གནང་བྱས། དེ་ནས་བཟུང་སྟེ་གནས་གངས་དཀར་ཏི་སེའི་སྐུ་མདུན་ལ་ཡ་སླར་ཡང་དར་ཆེན་སྐུ་ཕྲེང་གི་སྒྲིག་འཛུགས་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་གྱི་ཐོག་ནས་སྒྲིག་འཛུགས་གནང་བྱས། ད་རིང་ས་ལ་ཡ་རྒྱ་ནག་དམར་པོའི་གི་དམ་དྲག་ཡོད་རེད་དེ། ད་ལོ་རྣམ་པ་ཚོས་གཅིག་བྱས་ན་མཇལ་ཡོད་རེད། རྒྱ་ནག་གི་དུག་ནད་ཀྱི་རྐྱེན་པས་ཀྱི་བཀག་སྡོམ་ཡོད་རེད་དེ། ཡིན་ནའི་སྐུ་པར་མཇལ་ཡོད་རེད། ཁ་ལ་ཡ་ཁ་རས་གོན་བྱས་མི་ཁྲི་ཚོ་མང་པོ་འཛོམས་བྱས་དར་ཆེན་སྐུ་ཕྲེང་གནང་སྲོལ་འདི་ད་ལྟའི་བོད་ནང་ལ་འདུག་སེ་བྱུང་ཡོད་རེད། ད་འདི་སྐྱབས་མགོན་རིན་པོ་ཆེ་གིས་སླར་ཡང་ཐུགས་སྨོན་གནང་བྱས་ཨ་ནི་བོད་ནང་ལ་ཡ་སོ་སོའི་སྲོག་འབེན་ལ་བཙུགས་བྱས་གནང་གི་ཡོད་རེད། རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ། 86་ནས་བཙན་བྱོལ་ནང་ལ་ཡ་ཐོག་མར་ང་ཚོ་བོད་པའི་བུད་མེད་འདི་རྒྱ་བལ་འབྲུག་གསུམ་ནང་ལ་མ་གཏོགས་ཡོད་མ་རེད་པ། བྱས་ཙང་མངའ་རིས་སྐོར་གསུམ་ནས་ལ་དྭགས་རེད། ཡང་ན་ཧི་མ་ཅལ་ས་མཚམས་ནས་རེད། ཡང་ན་བལ་ཡུལ་ས་མཚམས་ནས་རེད། མངའ་རིས་སྐོར་གསུམ་ནང་ལ་ཡོད་པའི་ཨ་ནི་ང་རང་ཚོའི་བཙན་བྱོལ་ནང་ལ་ཡོད་མཁན་ཚོ་གི་ས་ཁུལ་ག་བ་ལ་ཡོད་པ་ཡིན་ནའི་གང་ལྟར་བཙན་བྱོལ་ནང་ལ་ཡིན་ནའི་དར་ཆེན་སྐུ་ཕྲེང་གནང་རོགས་གནང་། དེ་ཡི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་བསྟན་སྲིད་ཀྱི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན། ལྷག་པར་དུ་ང་ཚོ་བོད་མི་ཡོངས་རྫོགས་ཀྱི་བསོད་བདེ་བསོད་ནམས་འགྲུབ་ཡ་ལ་ཡ་གོང་ས་རེད་བྱས་ནས། དེ་ནས་བཟུང་སྟེ་ད་ལྟའི་བར་ལ་ཡ་ས་གནས་ཁག་20་རྩ་གྲངས་ཤིག་ནང་ལ་ཡ་དར་ཆེན་སྐུ་ཕྲེང་གནང་གི་ཡོད་རེད། ང་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་པའི་སྐབས་སུ་ལ་ཡ་ད་རིང་འདི་སླེབས་པའི་གི་གཅིག་ལས་དོན་བཟང་པོ་ཅིག་སྐབས་དེ་དུས་ང་ཚོགས་གཙོ་ཡིན་པའི་སྐབས་སུ་ས་གནས་ཕལ་ཆེར་དེ་དུས་ང་ད་དངོས་སུ་མཇལ་མྱོང་ཡོད་མ་རེད། ཁོ་རང་ཚོ་གཞོན་སྐྱེས་མང་པོ་ཅིག་དང་རྒན་པ་ཁག་ཅིག་གིས་ནིའུ་ཡོག་དང་ནིའུ་ཇར་སི་ལ་ཡ་དར་ཆེན་སྐུ་ཕྲེང་གནང་གི་ཡིན་གསུང་གི་འདུག་ཁེ་ན་ཌ་ལ་ཡ་དར་ཆེན་སྐུ་ཕྲེང་གནང་གི་ཡིན་གསུང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་དབུས་ནས་དེ་རིང་ངེས་པར་དུ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་ཐུགས་སྨོན་ཞུས་བྱས་ཨ་ནི་དར་ཆེན་ཡར་བཏང་གནང་རོགས་གནང་ཞེས་བྱས་ཐུགས་རྗེ་ཆེ་ཕུལ་བྱས། སོ་སོ་ཆ་བཞག་པ་ན་འདིའི་དར་ཆེན་སྐུ་ཕྲེང་གནང་ཡས་ཀྱི་ཨ་ནི་སྐབས་དེ་དུས་ཀྱི་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལས་ཐོག་ཡིན་པ་ཅིག་སྐབས་སུ་འཁེལ་བ་ཡིན་ཙང་དེ་རིང་ང་ཡང་དེ་ཡང་བསྐྱར་རྣམ་པ་ཚོ་དང་མཉམ་དུ་མཇལ་ཡས་དེ་ཡང་བསོད་ནམས་ཅིག་རེད་བསམ་གྱི་འདུག་ལས་དང་བསོད་ནམས་བཟང་པོ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་ཙང་། ད་ལྟའི་དུས་ཚོད་ལ་ཡ་སུད་སི། ཐེ་ཝན། ཁེ་ན་ཌ། ཨ་རི་གཙོས་པའི་གི་ས་ཁུལ་མང་དག་ཅིག་ལ་ཡ་དར་ཆེན་སྐུ་ཕྲེང་གནང་གི་ཡོད་རེད། དར་ཆེན་སྐུ་ཕྲེང་གནང་བའི་གི་ལོ་རྒྱུས་འབིག་ཙམ་ཅིག་མ་གཏོགས་ངས་ཚང་མ་དེ་རིང་འདིར་ཞུ་ཚར་ཡ་ཡོད་མ་རེད། ང་ལོ་རྒྱུས་དེ་འདྲའི་ཐོག་ལ་ལོ་རྒྱུས་སྨྲ་བ་ཡང་མ་རེད། ཡིན་ནའི་དེ་རིང་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་ཡ་གི་ཆེད་དུ་རྒན་པ་ཚོ་ནི་དཔང་པོ་རེད། ཨ་ནི་དེའི་བར་ཚོ་ལ་ཡ་དྲན་སྐུལ་རེ་ཁག་ཅིག་ལ་ཡ་ཨ་ནི་གཞོན་པ་ཚོ་ལ་ཕལ་ཆེར་དེ་རིང་གཅིག་བྱས་ན་གསར་པ་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་དར་ཆེན་སྐུ་ཕྲེང་གི་ལོ་རྒྱུས་ཀྱི་ཐོག་ནས་རྗེས་ལ་ཡ་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་བྱས་བྱས་ད་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ང་ཚོའི་རིག་གཞུང་དང་རིག་གནས་ཡོངས་རྫོགས་ལ་སྲུང་སྐྱོབ་བྱེད་ཡས་ཀྱི་སྐལ་བཟང་གོ་སྐབས་བྱུང་ཡོད་རེད། ལྷག་པར་དུ་ཚོགས་པའི་གི་ངོ་སྤྲོད། ཚོགས་པའི་གི་སྒྲིག་གཞི་གཏན་འབེབས་ལས་ལྷག་ཅིག་ག་རེ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་1993་ལ་ཡ་མངའ་རིས་ཀྱི་མཁས་དབང་རྣམ་པ་ཚོས་ཀྱི། མཁས་དབང་བཀྲ་ཤིས་ཚེ་རིང་ནས་གཙོས་པའི་ཁོང་རྣམ་པ་ཚོས་ཀྱི་ཚོགས་འདུ་ཚོགས་བྱས་ད་ང་ཚོའི་རིག་གཞུང་སྲུང་སྐྱོབ་དང་ཨ་ནི་བོད་ཀྱི་ནང་ལ་ཡ་དཔེ་ཆ་པར་རྒྱུན་དེ་གའི་དེ་ཉམས་རྒུད་འགྲོ་ཡོད་རེད། ང་ཚོས་པར་སྐྲུན་བྱེད་ཡས་ཀྱི་ཆེད་དུ་ཨ་ནི་མཁོ་སྒྲུབ་བྱེད་དགོས་འདུག་བྱས་བྱས་དཔེ་དེབ་ཀྱི་པར་སྐྲུན་བྱེད་ཡས་ཀྱི་འཆར་གཞི་བཏིང་བྱས་ཐོག་མར་དཔེ་དེབ་ཀྱི་མཚན་བྱང་ཡང་སྐྱབས་མགོན་རིན་པོ་ཆེས་གནང་བ་རེད། ཏི་སེ་འོད་གསལ་ཞེས་བྱས། དུས་གུམ་གཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་རླབས་པོ་ཆེ། དངོས་གནས་ གཅིག་ཡོངས་རྫོགས་ལོག་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི་རེ་རེ་གཉིས་རེ་ལ་ཡ་འདུག་བྱས་བྱས་གནང་ཡོད་རེད། ཨ་ནི་དེ་ནས་ཏི་སི་རོལ་དབྱངས་བྱས་བྱས་ཨོ་དེ་ལྟ་བུའི་གི་ལས་དོན་མང་པོ་ཞེ་པོ་ཅིག་བརྩམས་གནང་ཡོད་རེད། ད་ལྟའི་ང་ཚོ་བརྩམས་པ་ལས་བརྩམ་རྒྱུ་མང་ལྷག་བསྡད་ཡོད་རེད། དེ་རིང་སང་ཉིན་ང་ཚོའི་སྒྲིག་འཛུགས་ཀྱི་ཐོག་ནས་མི་གནང་ཡ་རང་བཞིན་གྱིས་གནང་གི་རེད། ཤེས་ཡོན་ལྟེ་གནས་ཁང་ཚོ་གིས་གནང་གི་རེད། ད་འདི་ཡིན་ནའི་རེ་བ་རྒྱག་ཡ་ལས་མངའ་རིས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་གསར་པ་རྣམ་པ་ཚོ་གིས་ང་ཚོས་བྱེད་མ་ཐུབ་པའི་དེ་ངེས་པར་དུ་རྣམ་པ་ཚོ་གིས་རྒྱུན་སྐྱོང་བྱེད་དགོས་ཡ་དང་སྔོན་མ་གནང་བཞག་པ་དེ་གས་དེ་ཡང་བསྐྱར་རྣམ་པ་ཚོས་གིས་གནང་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་བྱས། འབོད་སྐུལ་ཞུ་འདོད་བྱུང་། ལྷག་པར་དུ་དེ་རིང་འདིའི་གཞས་སྣ་འཁྲབ་སྟོན་གྱི་ནང་ལ་ཡིན་ནའི་ད་ང་ཚོས་མི་ཐོག་བརྗེ་པོ་བརྒྱབ་འགྲོ་བ་རེད། མི་ཐོག་དང་པོ་དང་གཉིས་པ་འདི་བཙན་བྱོལ་ནང་ལ་ཧ་ལམ་ཉུང་ཤས་མ་གཏོགས་ལྷག་ཡོད་མ་རེད། སྐུ་ངལ་བསྐྱོན་ནས་དགོངས་པ་རྫོགས་པ་རེད། མི་ཐོག་གསུམ་པ་དང་མི་ཐོག་བཞི་པ་དེ་རིང་ང་ཚོ་ཚོགས་ཁང་ནང་ལ་མང་ང་དེ་རེད། མི་ཐོག་ལྔ་པ་དེ་བས་ཀྱང་ད་ལྟའི་དེ་ལས། བོད་ནང་ལ་ཡ་གཞིས་བཞུགས་སྤུན་ཟླའི་ནང་ལ་མི་ཐོག་རྒན་པ་ཚོ་གིས་སྐུ་ངལ་བསྐྱོན་བྱས་རྒྱ་ནག་དམར་པོའི་སྒྲིག་འཛུགས་མཉམ་སྲིད་གཞུང་ལ་འཐབ་རྩོད་བྱས་དགོས་འདུན་བྱས་བྱས་ཚེ་སྲོག་ཤོར་བ་རེད། ཚེ་སྲོག་ཕྱིན་པ་རེད། མི་ཐོག་གཉིས་པ་ཡང་དེ་དེ་བཞིན་ཕྱིན་པ་རེད། ད་ལྟའི་བོད་ནང་ལ་ཡིན་པ་ཡིན་ནའི་མི་ཐོག་གསུམ་པ་དང་མི་ཐོག་བཞི་པ་གིས་མི་རིགས་ཀྱི་འཐབ་རྩོད་བྱེད་བསྡད་ཡོད་རེད། རང་སྲོག་ཕུལ་གྱི་ཡོད་རེད། སྐུ་ལུས་ཕུལ་གྱི་ཡོད་རེད། དེ་ང་ཚོ་ཚང་མ་དགོངས་པའི་མངའ་གསོལ་རེད། ངས་དམིགས་བསལ་རྣམ་པ་ཚོ་ལ་ཡ་འཕར་མ་ཞུ་ཡ་གལ་ཆགས་ཀྱི་ཡོད་མ་རེད། ཕྱི་མི་ཚོ་ལ་ཡ་རང་ལོ་15་ཡན་ཆད་ཀྱིས་རྒྱ་ནག་དམར་པོའི་སྲིད་གཞུང་གིས་འབུ་སྲིན་གཅིག་ལ་ཡང་གནོད་པ་མེད་པར་སྲོག་ཕུལ་གྱི་ཡོད་རེད་ཅེས་ལབ་པའི་སྐབས་སུ་ལ་ཡ་ཁོ་རང་ཚོ་གིས་དངོས་གནས་ཀྱི་ལམ་སང་ལོ་རྦད་དེ་ཚོར་བ་ལྡན་པའི་ཐོག་ནས་ང་ཚོ་ལ་ཡ་རྒྱབ་སྐྱོར་གནང་གི་འདུག་བ། དེ་འདྲ་ཡིན་ཙང་། མི་ཐོག་བཞི་པ་དང་ལྔ་པ་ལ་ཡ་ང་ཚོ་ག་ཚོད་འགན་ཆེན་པོ་འདུག་མི་ཐོག་བཞི་པ་དང་ལྔ་པ་ལ་ང་ཚོ་ག་ཚོད་རྩིས་ཕུལ་ཐུབ་ས་རེད། ཁྲག་རྩ་ལ་ཡ། ང་ཚོའི་མི་ཐོག་དེ་ཏོག་ཙམ་ཅིག་མི་ཐོག་དང་པོ་གཉིས་པའི་གི་བཀའ་དྲིན་གྱིས་ག་ལ་གང་འཚམ་ཅིག་གོ་སྐབས་ཆ་ཚང་རག་ཡོད་རེད། ད་མི་ཐོག་གསུམ་པ་བཞི་པ་ལྔ་པ་དྲུག་པ་ལ་ཡ་བོད་དོན་བདེན་མཐའ་མ་གསལ་བར་ལ་ཡ་ང་ཚོས་སྨྱུག་ག་འདྲས་སྐྱོང་དགོས་རེད། མཇུག་ག་འདྲས་སྐྱོང་དགོས་རེད། དེ་ཚོ་ཐོག་ལ་ཡ་ཤུགས་རྒྱབ་དགོས་ཡ་གི་འབོད་སྐུལ་གསོལ་འདེབས་ཞུས་ན་བསམ་སོང་། དེ་ག་ནང་བཞིན་གྱི་བོད་དོན་འདི། བོད་པའི་འཐབ་རྩོད་འདི་ང་ཚོ་བོད་པ་གཅིག་པོ་གཅིག་གིས་ཡོང་ཐུབ་ཡ་ཁག་པོ་རེད། འཛམ་བུ་གླིང་ལ་བསྟུན་དགོས་ཀྱི་ཡོད་རེད། ང་ཚོ་རྒྱ་མི་དམར་པོས་ཀྱིས་བཙན་འཛུལ་བྱས་པའི་རྗེས་ལ་ཡ། བཙན་བྱོལ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་ལོང་མེད་པ་ལ་ཡ། རྒྱ་གར་གྱི་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ཅན་གྱི་ཇེ་པྲ་ཀཱཤ་ནཱ་ར་ཡན་གྱིས་བོད་སྐྱོབ། ཧི་མ་ལ་ཡ་སྐྱོབ། Save Himalaya, Save Tibet བྱས་བྱས་ཀལ་ཀ་ཏ་ལ་ཡ་ཚོགས་འདུ་དང་པོ་སྐྱོང་བར་1960་ལ་ཡ། ཨ་ཅཱརྱ་ཀྲི་པ་ལ་ནི་གིས་རྒྱ་གར་གྱི་ད་ལྟ་ཨིན་ཌི་ཡ་གེ་ཊི་གི་མདུན་ལ་ཡ་ཁོ་རང་ཚོ་སྣེ་ཁྲིད་བྱས། བོད་པའི་འཐབ་རྩོད་ལ་རྒྱབ་སྐྱོར་ཡིན་བྱས་བྱས་དེ་འདྲས་ཀྱི་ཨ་ནི་བོད་དོན་ཐོག་ལ་ཡ་གནང་ཡོད་རེད། སྐབས་དེ་དུས་ཆ་བཞག་པ་ཡིན་ན་གྲོས་ཚོགས་ལ་གླེང་རོགས་བྱས་ནས་ཞུ་དགོས་ཀྱི་ཡོད་མ་རེད། ལོ་རྒྱུས་མཁྱེན་གྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་ང་ཚོ་འཛམ་བུ་གླིང་ལ་ཡ་ཞུ་སྐུལ་བྱེད་ཀྱི་ཡོད་རེད། ངས་ཚིག་འདི་ཞུ་གཏུགས་ཟེར་ལབ་ཀྱི་མེད། ཞུས་པ་དང་གཏུགས་པ་ལབ་ན་ང་གཞན་དག་ཅིག་ལ་རྙོག་དྲ་ཡོད་ཚད་ཁ་མཆུ་དེ་ལ་ཞུ་གཏུགས་ཅེས་ལ་གོ་དགོས་ཀྱི་ཡོད་རེད། ཞུ་སྐུལ་བྱས་བྱས། གཞན་དག་གཞན་རྒྱལ་ཁབ་ཀྱི་དཔོན་རིགས་ཅིག་ལ་འབྲེལ་བ་བྱེད་པའི་སྐབས་སུ་རི་ཀུ་ཨེ་སི་ཊི་བྱེད་དགོས་རེད། རྒྱབ་སྐྱོར་གནང་རོགས་གནང་། ང་ཚོའི་བོད་བསྟན་སྲིད་ལ་འཇིགས་སྐྲག་འདི་འདྲས་བྱུང་སོང་། ད་ལྟ་ང་ཚོ་མི་ཐོག་གསུམ་པ་བཞི་པ་འདུག་སྣེ་ཁྲིད་དེ་ཡོད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བྱས་བྱས་དེ་གཞི་རིམ་ནས་བྱས་བྱས་ཆབ་སྲིད་མི་སྣ་གཅིག་པོ་གཅིག་གི་རྗེས་འབྲས་ཀྱི་བོད་དོན་བདེན་མཐའ་ལ་རྒྱབ་སྐྱོར་ཡོང་ང་ཡོད་མ་རེད། གཞི་རིམ་ནས་བཟུང་བྱས། སོ་སོའི་ལས་ཀ་ལས་སའི་ནང་ལ་ཡ་མི་རིགས་གཞན་དག་བྱོས་པ་ནས་བོད་པའི་ཐོག་ལ་ཡ་ཉེ་པོ་བྱས་ནས་ཁྲིད་ཐུབ་ཡས་ཀྱི་འབད་བརྩོན་གནང་དགོས་དེ་དཔེ་གལ་ཆེན་པོ་རེད། ངས་ནམ་རྒྱུན་ཞུ་གི་ཡོད། སོ་སོས་རྟག་པར་ཞིག་ཚལ་ཉོ་ས་དེ་ལ་ཡང་བོད་པའི་སྐོར་བིག་བཤད་གནང་དགོས་རེད། གསོལ་ཇ་རྟག་པར་མཆོད་སའི་གི་གསོལ་ཇ་ཁང་དེ་ལ་བས་ནས་བོད་པའི་སྐོར་བིག་ཅིག་གསུང་གནང་དགོས་རེད། ཡིག་ཆ་ཁ་ཤས་ཤིག་འགྲེམས་སྤེལ་ཞུས་གནང་དགོས་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཆ་ནས་ཨ་ནི་བོད་པའི་གི་རྩ་དོན་གྱི་ཆེད་དུ་གཞོན་པ་ཚོས་ཀྱི་གཞོན་པའི་རྣམ་དཔྱོད་ཀྱི་ཐོག་ནས། རྒན་པ་ཚོས་ཀྱི་ད་ལྟ་བར་དུ་གནང་ཡོད་རེད། ཤེས་ཡོན་ཅན་ཚོས་ཀྱི་ཤེས་ཡོན་ཅན་གྱི་རྣམ་དཔྱོད་ཀྱི་ཐོག་ནས། དཔེ་ཆ་བཞག་པ་ཡིན་ན་བོད་པའི་ལས་འགུལ་འདི་གཙོ་བོ་རྣམ་པ་གཉིས་ལ་འགྲོ་གི་རེད། ཐང་སྟེང་ལ་ཐོན། སྐད་འབོད་བྱས། གཉིས་པ་དེ། ང་ཚོ་ཤེས་ཡོན་ཅན་གྱི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ད་ལྟའི་དུས་ཚོད་ལ་ཡ་99%་ལ་ཤེས་ཡོན་གོ་སྐབས་རག་ཡོད་རེད། བྱས་ཙང་མི་དང་མི་བར་ལ་ལོ་རྒྱུས་བཤད་བྱས། དེ་རིང་སང་སྡིངས་ཆ་མ་རག་པ་དཀའ་ངལ་ཅི་ཡང་མི་འདུག་བ་ང་ཚོ་ལ་ཡ། དེ་འདྲ་ཡིན་ཙང་འདི་ཚོ་གི་ཨ་ནི་གོ་སྐབས་བཟང་པོ་དེ་གས་དེ་ངེས་པར་དུ་རྣམ་པ་ཚོས་ཀྱི་བླང་གི་ཡོད་རེད་ལ། ངས་བླང་གི་མི་འདུག་ཞུ་གི་མེད་དེ། དེ་རིང་འདིར་སླེབས་པའི་ཞོར་ལ་ཡ་ཨ་ནི་སོ་སོས་གང་བསམ་བློའི་ནང་བང་བསྒྲིགས་པ་དེ་རྣམ་པ་ཚོ་ལ་ཡ་ཨ་ནི་དེ་ཞུ་གི་ཡོད། རྩ་བའི་ཨ་ཅཱརྱ་ཀྲི་པ་ལ་ནི་གིས་བི་ནོ་བྷ་བེ་གི་གོང་དུ་གསུངས་ཡོད་རེད། ཁོ་རང་གྷན་དྷི་གི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལྟ་གྲུབ་ཀྱི་དཔེ་བཞག་ས་དེ་རེད། རྣམ་པ་ཚོས་ཨ་རི་ལ་ཡ་ཇིན་ཤེབ་ཀྱི་ཆབ་སྲིད་ཀྱི་ལས་འགུལ་སྤེལ་180་གྱ་གྲངས་ཤིག་འདུག་བ། མེའོ་དམ་པ་གྷན་དྷི་ནས་དཔེ་མཚོན་བླངས་བྱས། བྱས་ཙང་ཨ་ཅཱརྱ་བི་ནོ་བྷ་བེ་གིས་གསུང་ཡས་ནང་ལ་ཡ། ང་ལ་ཡ་ཁྱེད་རང་ཚོ་ལ་གསེར་ཕུལ་ཡས་མེད། དངུལ་ཕུལ་ཡས་མེད། ནོར་བུའི་རིགས་ཅིག་ཕུལ་ཡས་མེད། ཡིན་ནའི་ང་ལ་ཡ་ཚིག་ཁ་ཤས་ཅིག་དང་ཨ་ནི་བསམ་ཚུལ་ངས་རྣམ་པ་ཚོ་ལ་ཕུལ་ཡས་ཡོད། मेरे पास ना तो धन है, ना सोना है, ना चांदी है, परंतु मैं आप लोगों को मेरा विचार प्रदान कर सकता हूँ। I have nothing to give you offer, gold and silver, but I can give you my suggestions and ideas. གསུངས་ཡོད་རེད། चिंतन मंथन ཟེར་གྱི་འདུག་བ། བྱས་ཙང་དེ་རིང་ང་ཚོ་དེ་འདུ་འཛོམས་དེ་ཡང་བོད་མི་རིགས་ཀྱི་ཨ་ནི་སྲུང་སྐྱོབ་དང་མི་རིགས་ཀྱི་ལ་རྒྱའི་གི་ཆེད་དུ་ང་ཚོ་འདུ་འཛོམས་ཅིག་ལ་ངོས་འཛིན་ཞུ་གི་ཡོད་བྱས་བྱས། ངས་འདི་ཚིག་འདི་ཞུས་པའི་ཐོག་ནས་ཨ་ནི་ཕལ་ཆེར་ངའི་དུས་ཚོད་ག་ལ་གང་འཚམ་ཅིག་འགྲོ་གི་ཡོད་ས་རེད། པི་ཏར་ལགས་ནས་ཕར་ནས་ང་ཕྱག་བཏང་ཡོང་གི་འདུག་ངས་དགོངས་དག་ད་ཡིན་ནའི་ཡང་ཡང་སླེབས་ཡ་ཡོད་མ་རེད་པ། ཡང་སྲིད་ཡང་སྲིད་སྟོབས་ཆེན་རྒྱལ་ཁབ་ནང་སླེབས་ཡ་གི་ཁོ་ལས་དོན་མེད་ན་ངས་གསོ་བའི་གང་ཟག་དེ་དོན་མེད་སླེབས་ཀྱི་མི་འདུག་ལ། ད་ང་ཚོའི་གྲས་ལོ་60་ཟིན་འགྲོ་གི་ཡོད། ལོ་60་ཡས་འགྲོ་བ་རེད། འདི་བྱེད་དུས་ང་ཚོ་ལ་བློ་འཚབ་བྱོས་རེད། དངངས་སྐྲག་བྱོས་རེད། འདི་བྱས་ཙང་ག་བ་ལ་སླེབས་པ་ཡིན་ནའི་བཤད་ཡས་ཀྱི་འབད་བརྩོན་ཞུ་གི་ཡོད། རྩ་བའི་མི་སྐྱབས་ཟམ་གདོང་རིན་པོ་ཆེའི་བཀའ་དྲིན་གྱིས་ད་སོ་སོ་ལ་ཡ་བཤད་ཡས་ཀྱི་འཇོན་ཐང་དེ་ཡོད་མ་རེད་དེ། བཤད་ཡས་ཀྱི་ནུས་པ་དེ་ཡོད་མ་རེད་དེ། ཡིན་ནའི་གོམས་གཤིས་དེ་རིན་པོ་ཆེ་གི་དངོས་གནས་ཀྱི་ག་འདྲ་རེ་གྲ་སྒྲིག་བྱེད་དགོས་ཀྱི་འདུག་ག་བ་ལ་ཡ་ག་བ་གྲ་སྒྲིག་བྱེད་དགོས་ཀྱི་འདུག་ཟེར་ཡ་དེ་བཟང་པོ་དེ་ཐོབ་སོང་། བྱས་དེ་ཡིན་ཙང་སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་མཛད་འཕྲིན་བླ་ན་མེད་པའི་གོང་ན་མེད་པའི་ཕེབས་ཡས་ཀྱི་སྨོན་འདུན་དང་། ང་ཚོ་གཞིས་བྱེས་གཉིས་དངོས་གནས་མགྱོགས་པོ་འཛོམས་ཡས་ཀྱི་སྨོན་ལམ་སྐྱོན་གནང་དགོས་རེད། རྒྱ་ནག་དམར་པོའི་སྲིད་གཞུང་ལ་ནི་འཛམ་བུ་གླིང་གི་ད་ག་ད་རྒྱལ་ཁབ་250་ཡོད་རེད། འཛམ་བུ་གླིང་འདི་ནང་ལ་ཡ་ད་ང་རའི་སློབ་སྦྱོང་བྱས་པ་འདི་སྲིད་དོན་ཚན་རིག་རེད། ངས་འཛམ་བུ་གླིང་250་གི་རྩ་ཁྲིམས་ཕྱོགས་སྒྲིག་བྱས་བྱས་དཔེ་དེབ་པར་སྐྲུན་ཞུ་ཡའི་གོ་སྐབས་བྱུང་། The World Constitutions Comparative བྱས་བྱས་དེབ་ཅིག་བཏོན་ཡོད། རྣམ་པ་ཚོ་ཐུགས་འདོད་ཡོད་ན་སང་ཉིན་གནངས་ཉིན་ཁོང་རྣམ་པ་ཚོ་ཕུལ་གནང་གི་རེད། གཟིགས་རོགས་གནང་། རྒྱལ་ཁབ་250་གི་ནང་ནས་རྒྱལ་ཁབ་12་དེ་མང་གཙོའི་རྒྱལ་ཁབ་མ་རེད། གཞན་ཚང་མ་ལོ་མང་གཙོའི་རྒྱལ་ཁབ་རེད། རྒྱལ་ཁབ་250་གི་ནང་ནས་རྒྱལ་ཁབ་35་རང་དབང་ཅན་གྱི་རྒྱལ་ཁབ་མ་རེད། གཅིག་གི་འོག་ལ་གཅིག་བསྡུས་བསྡད་ཡོད་རེད། བྱས་ཙང་ཚང་མ་ལོ་འཐབ་རྩོད་བྱས་ཡོད་རེད། ད་ལྟའི་དུས་ཚོད་ལ་ཡང་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོད་རེད། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཀྱི་དེ་འདྲ་ཡིན་ཙང་ཨ་ནི་གཞིས་བཞུགས་བོད་མི་རྣམ་པ་ཚོས་ཀྱི་ང་ཚོ་གཞིས་ལུས་བེད་སྤྱོད་ཞུ་གི་མ་རེད། གཞིས་ལུས་ཞུ་གི་མ་རེད། གཞིས་བཞུགས་བོད་མི་རྣམ་པ་ཚོ་དང་ང་ཚོ་མགྱོགས་པོ་མཇལ་ཡས་ཀྱི་ཨ་ནི་སྨོན་ལམ་བཟང་པོ་རྒྱབ་ཀྱི་ཡོད། རྣམ་པ་ཚོའི་ལས་དོན་ཚགས་ཚུད་པོ་ཡོང་ཡ་དང་ད་ལྟ་ནང་བཞིན་གྱི་ཨ་ནི་ག་སོ་རེད། ཡང་ཡང་འཛོམས་ཡས་ཀྱི་གོ་སྐབས་ཡོང་ཡས་ཀྱི་ངས་སྨོན་ལམ་ཞུ་གི་ཡོད་ཞུ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། རྒྱལ་ལོ། སྐུ་ངོ་མཆོག་གིས་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།